བཟང་སེང་གེ་ཁྱོད་ཐུ་ཡི་ངོ་ཚ་ཁྱོད། ངོ་ཚ་རྒྱུ་ཡོད་ན་ངོ་ཚ་ཡ་ཡོད་པ་གྱིས་ད། ཐུ་ཡི་ཁྱོད་ལ་ཆོས་སྐྱོང་སྲུང་མ་གིས་ཁྱོད་ལ་ཆད་པ་བཅད་པ་ཤོག་དེ་མེད་ན་ཁྱོད་ནང་མི་དེ་ཚོ་ལ་ཆད་པ་བཅད་པ་ཤོག་ཟེར་སྨོན་ལམ་རྒྱག་རྒྱུ་ཡིན། ཁྱོད་ངོ་ཚ་རྒྱུ་ཡོད་པ་གྱིས། ཐུ་ཡི་ཐུ་ཡི་ཐུ་ཡི་རྣམ་རྟོག་རེད། བློ་བཟང་སེང་གེ་ཁྱོད་ཐུ་ཡི་ངོ་ཚ་ཁྱོད། ངོ་ཚ་རྒྱུ་ཡོད་ན་ངོ་ཚ་ཡ་ཡོད་པ་གྱིས་ད། ཐུ་ཡི་ཁྱོད་ལ་ཆོས་སྐྱོང་སྲུང་མ་གིས་ཁྱོད་ལ་ཆད་པ་བཅད་པ་ཤོག་དེ་མེད་ན་ཁྱོད་ནང་མི་དེ་ཚོ་ལ་ཆད་པ་བཅད་པ་ཤོག་ཟེར་སྨོན་ལམ་རྒྱག་རྒྱུ་ཡིན། ཁྱོད་ངོ་ཚ་རྒྱུ་ཡོད་པ་གྱིས། ཐུ་ཡི་ཐུ་ཡི་ཐུ་ཡི་རྣམ་རྟོག་རེད། ཚོགས་མི་ཚོགས་གཙོ་དང་ཚོགས་མི་ཚང་མ་ལ་ནི་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ཚང་། འོ་ད་དེ་ན་བརྙན་ཐུང་ད་གཞས་བཏང་ཡ་ད་ཚང་མ་དཔེ་ཡག་པོ་བཏང་ཤག་ཡིན་ན་ལ་དེ་འོག་ལ་ཨ་ཅག་ཅིག་གི་དངོས་གནས་ཁོ་རང་ལ་ཨ་ཅག་དེ་ག་འདྲ་ལབ་ཡོད་ན་ཨ། ཨ་ཅག་དེ་སྔོན་མ་རྡ་རམ་ས་ལ་པང་གདན་བཙོང་ན་དཔེ་ཡུན་རིང་པོ་བསྡད་ཡོད་རེད། ད་ཨ་ཅག་དེ་ངོ་ཤེས་ཀྱི་ཡོད་ངས། བལ་ཡུལ་ནས་ལེན་རྒྱུ་རེད། ཨ་ཅག་དེ་རྡ་རམ་ས་ལ་དཔེ་མང་པོ་བསྡད་ཡོད་རེད། པང་གདན་བཙོང་ར་ཁྲོམ་སྟོན་ན་སྐོར་རོ་བསྡད་ཡོད་རེད། བཙོན་ཁང་ཁ་ཡང་ཡོང་འདུག་པ་ལ་དཔེ་མང་པོ་བསྡད་ཡོད་རེད། ད་ཀོ་རོ་ན་ཅིག་ནང་ནས་ཨ་ཅག་དེ་རྡ་རམ་ས་ལ་ཅིག་སླེབས་མ་སོང་། ད་མ་སླེབས་ནས་ལོ་གཉིས་སོང་ཙམ་འགྲོ་བ་ཡོད། གཞན་པ་རྡ་རམ་ས་ལ་ཡོད་ཡོད་པ་རེད་ཨ་ཅག་དེ། ཨ་ལས་ཨ་ནི་ཡག་པོ་རེད། ད་དུང་ཚོད་བཏང་ན་ང་ཚོ་ཧ་གོ་འགྲོ་གི་འདུག་ཡག་པོ་འདུག་མི་ཡག་ག་དང་སྡུག་པ་དེ་དབྱེ་བ་ཕྱེ་འགྲོ་གི་རེད་བ། དཔེ་ཡག་པོ་རེད། གཞན་པ་ཨ་ནི་སུ་སྡུག་ཅག་ལོས་ཡོད་མ་ཧ་གོ་གི་མི་འདུག་དེ་ཚོ་པར་བཏང་མི་དེ་ཚོ་ཧ་གོ་འགྲོ་གི་འདུག་ཨ་ནི་ཡག་པོ་རེད། ཨ་ཅག་དེ་ད་ང་ཚོ་སྐད་ཆ་བཤད་མྱོང་ཡོད་ལ་ཨ་ནི་དངོས་གནས་ཨ་འདྲ་ཡིན་པ་ཧ་གོ་གི་མེད་བ། ཨ་ནི་ཡག་པོ་དཔེ་རེད། དེ་ཚོ་བཏང་པ་ཡག་པོ་རེད། དེ་ས་མི་ཡག་ག་སྡུག་པ་ཚང་མ་ཧ་གོ་འགྲོ་གི་འདུག་ཧ་གོ་ཡ་དེ་གལ་ཆེན་པོ་རེད། ཉིན་རྗེས་ཨ་ཅག་དེ་ལས་མ་བཏང་རེད། ག་རེ་བྱེད་དགོས་རེད། ང་རྒྱལ་ཞེ་སྡང་ཕྲག་དོག་སྙིང་རྗེ་ཞེ་པོ་འདུག་ཨ། ད་ག་རེ་བྱེད་དགོས་རེད། ད་ང་ཚོ་ཚེ་སྔོན་མ་ལས་ལ་མ་བསགས་ན་ནི་ཕར་ཕྱོགས་འབྱུང་པོ་དེ་ཚོ་ལ་ཕྲག་དོག་ཟ་ན་ཆོག་མི་འདུག་ཨ། ཕྲག་དོག་ཟ་ན་སོ་སོ་སེམས་པ་ནང་ན་དོགས་གཅོང་རེད་ཤག་ཨ་ནི་སྡིག་པ་ཉིས་བརྩེགས་རེད་ཤག་ཕྲག་དོག་ཟ་ན་ཕར་ཕྱོགས་ལ་ཕྲག་དོག་ཟ་ན་སྡིག་པ་གཅིག་ཨ་ནི་སོ་སོ་སེམས་པ་དེ་ནང་ན་ཨ་ནི། འོ། ད་གྱོང་གཉིས་འཁྱེར་གི་འདུག་གཅིག་ནི་སྡིག་པ་ལ་འགྲོ་གི་འདུག་གཅིག་ལ་ཡང་། ང་རྒྱལ་ཞེ་སྡང་ཕྲག་དོག་དེ་སེམས་པ་ན་འགྲོ་གི་འདུག་དེ་ཡང་དོགས་གཅོང་རེད་ཤག་ནང་ནས་སྡུག་ག་འདུག་ཡང་སྨན་ཁང་འགྲོ་དགོས་ར་དཀའ་ལས་ཁག་པོ་འདུག་ཨ། འོ་འདྲ་རེད། སྙིང་རྗེ་ད་ཁོ་རང་རྒན་གོག་ར་སེམས་པ་སྐྱིད་པོ་ར་ཡོད་ཀྱི་རེད། ཡིན་ན་ལ་ང་ཚོ་མི་ལ་ང་རྒྱལ་ཞེ་སྡང་ཕྲག་དོག་དེ་དཔེ་སྡུག་ཅག་རེད་འདུག་ང་ཚོ་བོད་པ་སྤྱི་ཚོགས་ནང་ལ་མི་གཅིག་ཡིན་ན་སློབ་སྦྱོང་ཡོད་རྒྱུ་གཅིག་ཡིན་ན་འཇོན་པོ་ཡོད་ན་དགའ་དགོས་རེད། ད་དངོས་གནས་དགའ་དགོས་རེད། ང་ཚོ་མི་ལུང་པ་ར་ད་ང་ཚོ་ས་ཆ་ཡོད་མ་རེད། སྐད་སྐུ་ཆུ་ཡོད་མ་རེད། མི་འཇོན་པོ་སུ་ཡིན་ན་དགའ་དགོས་རེད། ད་དངོས་གནས་སེམས་པ་དེ་ནི་དགའ་བསུ་ར་སྐྱེ་དགོས་རེད། ད་སོ་སོ་ཞིག་བྱེད་མ་ཐུབ་ན་སེམས་པ་དེ་འདི་དགའ་དགོས་ར། ད་དེ་ཚོ་ཡང་འདྲ་རེད་མི་འདུག་དེ་ཨ་ཅག་དེ་བོད་པ་གཙང་གཙང་ཅིག་ད་མ་རེད། ང་ཚོ་ཧ་གོ་ཡོད་འགྲམ་དུ་པ་རེད། དེ་ནེ་པ་ལི་དང་སང་ཚ་དུ་པ་རེད། ཨ་ཅག་དེ་བོད་པ་གཙང་མ་འདྲ་མ་རེད། ང་ཚོ་ཧ་གོ་ཡོད། དེ་ཨ་ཅག་དེ་རྡ་རམ་ས་ལ་ཚོང་མང་པོ་བརྒྱབ་ནས་བསྡད་ཡོད་རེད། བཙོན་ཁང་ཁ་ཡར་ཡོང་ལ་དཔེ་བསྡད་ཀྱི་རེད། ང་ཚོ་སྐད་ཆ་བཤད་མྱོང་ཡོད་ཨ་ཅག་དེ་ལ། འོ་འདྲ་རེད་ཡ་ཡ། ནི་སྙིང་རྗེ་ཨ་ཅག་ཁོ་རང་ག་རེ་བྱེད་དགོས་རེད་ད། ཕྲག་དོག་ཞེ་སྡང་ཨ་ནི་ཁོ་རང་སེམས་པ་ན་གི་ཡོད་ཀྱི་ར། གཅིག་གཅིག་ནི་གཉིས་སང་ང་འགྲོ་གི་ཡོད་ཀྱི་རེད། ད་ག་རེ་བྱེད་དགོས་རེད། ཨ་ཅག་དེ་བོད་པ་གཙང་གཙང་འདྲ་མ་རེད། ཤར་པ་འདྲ་རེད།